ཨ་མེ་རི་ཁའི་གྲོས་ཚོགས་ཀྱི་འཐུས་མི་ཇོན་ལུ་ཝི་སི་མཆོག་དགོངས་པ་རྫོགས་པར་གོང་ས་མཆོག་གི་ཐུགས་གསོའི་གསུང་འཕྲིན་གནང་འདུག། བོད་ཀྱི་ཤར་ཕྱོགས་ཀྱི་ས་ཁུལ་མང་པོ་ཞིག་གི་ནང་ཆུ་ལོག་རྒྱུགས་ནས་རི་ཉིལ་བ་དང་འགྲོ་ལམ་འགག་པ་སོགས་ཀྱི་དཀའ་ངལ་འཕྲད་འདུག། འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཕོག་པའི་མི་གྲངས་ས་ཡ་15་ཙམ་ལ་འཕར་ཡོད་པ་དང་། མི་གྲངས་འབུམ་དྲུག་ལྷག་འདས་གྲོངས་སུ་གྱུར་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་ཀྱི་ཡིན། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་དྲུག་པའི་ཚེས་1་དང་ཕྱི་ལོ་2020་ལོའི་ཟླ་བ་བདུན་པའི་ཚེས་21་རེས་གཟའ་མིག་དམར་རེད། ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་གང་སར་ཁྱབ་ནས་ད་ལྟའི་བར་འཛམ་གླིང་ཁྱོན་ཡོངས་སུ་མི་གྲངས་ས་ཡ་15་ཙམ་ལ་ན་ཚ་དེ་ཕོག་ཡོད་པ་དང་། མི་གྲངས་འབུམ་དྲུག་ལྷག་ཙམ་འདས་གྲོངས་སུ་གྱུར་འདུག། ཏོག་དབྱིབས་ནད་ཡམས་ཁྱབ་གདལ་མི་འགྲོ་བའི་ཆེད་དུ་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ལ་མཚོན་ན་ཡང་ད་དུང་ཡོངས་གྲགས་ཀྱི་སྒོ་ཕྱེ་མེད་པས། ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་འདི་ཡང་སོ་སོའི་རང་ཁྱིམ་ནས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨ་མེ་རི་ཁའི་མི་རིགས་ནག་པོའི་ཐོབ་ཐང་དང་སྤྱི་འབངས་ཀྱི་རང་དབང་འཐབ་རྩོད་ཀྱི་སྣེ་ཁྲིད་མཁན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇོན་ལུ་ཝི་སི་མཆོག་དགོངས་པ་རྫོགས་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་གནང་འདུག། ཨ་རིའི་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཇོན་ལུ་ཝི་སི་ཟླ་བ་འདིའི་ཚེས་17་ཉིན་སྐྲན་ནད་ཀྱི་སྙུང་གཞི་གི་རྐྱེན་པས་འདས་གྲོངས་སུ་གྱུར་ཡོད་པ་རེད། དམ་པ་ཁོང་ནི་དུས་རབས་སྔོན་མའི་ལོ་རབས་60འི་ནང་ཨ་མེ་རི་ཁའི་ཨ་ལ་བ་མ་མངའ་སྡེའི་ནང་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་ལས་འགུལ་གྱི་སྣེ་ཁྲིད་མཁན་གྱི་གྲས་ཡིན་པ་མ་ཟད། ཨ་རི་རྒྱལ་ཡོངས་སུ་སྤྱི་འབངས་རང་དབང་འཐབ་རྩོད་ཀྱི་ལས་འགུལ་སྣེ་ཁྲིད་གནང་མཁན་གྱི་མི་སྣ་གཙོ་བོ་ཞིག་ཡིན་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་འདས་གྲོངས་སུ་གྱུར་བར་ཐུགས་གསོའི་གསུང་འཕྲིན་བསྩལ་ཡོད་པའི་ནང་། སྐུ་ཞབས་དམ་པ་ཇོན་ལུ་ཝི་སི་མཆོག་ནི་ཨ་རིའི་ནང་སྤྱི་འབངས་རང་དབང་འཐབ་རྩོད་ཀྱི་ལས་འགུལ་སྣེ་ཁྲིད་མཁན་ཞིག་ཡིན་པ་མ་ཟད། ཁོང་གིས་འཚེ་མེད་ཞི་བ་དང་དྲང་བདེན་གྱི་འཐབ་རྩོད་ཀྱི་ཐོག་ནས་འཛམ་གླིང་སྤྱི་ལ་བཟང་བའི་མིག་དཔེ་ལྟ་བུ་ཡིན་པ་གསུངས་གནང་འདུག། ཡང་གོང་ས་མཆོག་གི་གསུང་འཕྲིན་དེའི་ནང་དུ། སྐུ་ཞབས་ཇོན་ལུ་ཝི་སི་མཆོག་གིས་རང་དབང་དང་འདྲ་མཉམ། དྲང་བདེན་གྱི་གཞི་རྩའི་དམངས་གཙོ་རིན་ཐང་གི་བཞེངས་ཕྱོགས་ལ་ཕྱོགས་ཡོངས་ནས་ཡི་རང་བསྔགས་བརྗོད་བྱེད་བཞིན་ཡོད་ལ། དམ་པ་ཁོང་གི་ལོ་མང་རིང་སྤྱི་ཚོགས་ཞབས་ཕྱི་གི་མཛད་རྗེས་ལ་བརྟེན་ནས་སྤྱི་ཚོགས་ནང་མི་མང་བོ་སེམས་འགུལ་གྱི་ཤུགས་རྐྱེན་ཐེབས་ཡོད་པ་རེད། སྤྱིར་དམ་པ་ཁོང་སྐུ་ཚེ་འཕེན་པ་རྫོགས་ཡོད་ཀྱང་ཁོང་གི་མཛད་རྗེས་ལས་ཨ་མེ་རི་ཀ་ཙམ་མ་ཟད་འཛམ་གླིང་ཁྱོན་ཡོངས་ཀྱི་སྤྱི་ཚོགས་ཞབས་ཕྱིའི་བག་ཆགས་ཤུགས་རྐྱེན་ཐེབས་རྒྱུ་ཡིན་པ་གོང་ས་མཆོག་གི་གསུང་འཕྲིན་དེའི་ནང་བཀོད་འདུག། རྒྱ་གར་བ་ཚོས་ནང་ཆོས་སློབ་གཉེར་གྱི་མཐུན་རྐྱེན་དམིགས་བསལ་སྤྲད་དེ། ནཱ་ལེནྡྲ་ལྟ་བུར་འཛུགས་ཐུབ་པ་ཡིན་ན་རྐང་འགན་བཞེས་མཁན་དེ་རྒྱ་གར་གྱི་ནང་པ་ཚོ་རེད་ཞེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་གྱི་ནཱ་ལེནྡྲའི་བསླབ་པའམ་སློབ་མའི་ཚོགས་པ་རུ་འབོད་པའི་རྒྱ་གར་ཚོགས་པ་ཟིག་གིས་གསོལ་འདེབས་ཞུས་པ་བཞིན། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་ཉི་མ་གསུམ་རིང་བཞུགས་སྒར་ཕོ་བྲང་ནས་དྲ་ལམ་ཐད་གཏོང་བརྒྱུད། དབུ་མ་འཇུག་པ་གི་བཀའ་ཆོས་གནང་བཞིན་པ་གི་ཉི་མ་གཉིས་པ་སྟེ་སྤྱི་ཟླ་7་པ་གི་ཚེས་པ་18་ཉི་མ། གོང་ས་མཆོག་གིས་ང་ཚོས་ཤེས་བསྡད་པ་དེ་རྒྱ་གར་ནས་ཚུར་བསླབས་པ་དང་། ང་ཚོས་བཤད་བསྡད་པ་གི་སེམས་ཁམས་རིག་པ་ལ་སོགས་པ་གི་དོན་གྱི་བདག་པོ་དེ་རྒྱ་གར་བ་ཡིན་པས། རྒྱ་གར་བ་ཚོས་དོ་སྣང་གནང་དགོས་པ་དང་། ང་ཚོས་རྒྱ་གར་བ་ཚོ་ལ་ནང་ཆོས་སློབ་གཉེར་གྱི་དམིགས་བསལ་མཐུན་རྐྱེན་སྦྱར་ཏེ། རིམ་པས་ནཱ་ལེནྡྲ་ལྟ་བུ་བཙུགས་ཐུབ་པ་ཡིན་ན་དེའི་རྐང་འགན་རྒྱ་གར་བ་གིས་འཁུར་དགོས་པ་རེད་ཅེས་བཀའ་གནང་གི་འདུག། ད་ལྟ་རྒྱ་གར་དགེ་སློང་ཁ་ཤས་ཤིག་རྒྱ་གར་ལྷོ་ཕྱོགས་དེ་བ། དཔེར་ན། ཤར་རྩེ་ལ་ཡང་སློབ་སྦྱོང་བྱེད་བསྡད་པ། ད་འོ་དེ་འདྲའི་ཁ་ཤས་ཁ་ཤས་ཡོད་རེད། ད་འོ་དེ་ཚོའི་གྲས་དེ་ང་ཚོ་གསོལ་ཇ་རུ་སྤྲད་ནས། ཡང་ཁོ་རང་དམིགས་བསལ་གྱི་ཅིག་ཡང་དེ་ཚོ་མཐུན་རྐྱེན་སྤྲད་པ་རུ་ག་རེ་བྱེད་དགོས་ཀྱི་ཡོད་ན་ཅིག་ཁོ་ཚོ་དམིགས་བསལ་བྱས་ནས་ད་ཚོ་ད་སློབ་གཉེར་ཤུགས་རྒྱག་ཡ་ཅིག་རྒྱ་གར་ནང་ལོགས་ལ་སློབ་གཉེར་ཤུགས་རྒྱག་ཡ་ཅིག་གི། ཨ་ནི་རིམ་པས་རིམ་པས་ཀྱི་དཔེར་ན་ནཱ་ལེནྡྲའི་བཟོ་ཅིག་ཡ་ཅིག་བཙུགས་ཐུབ་པ་ཡིན་ན། དེའི་སྒང་འགན་འཁྱེར་མཁན་དེ་རྒྱ་གར་རེད། ད་རྒྱ་གར་ནང་པ་ཚོས་འགན་འཁྱེར་དགོས་རེད་བ། ཡང་གོང་ས་མཆོག་གིས་ང་ཚོ་ད་ལྟའི་མི་རབས་འདིས་རྒྱ་གར་གྱི་རིག་གཞུང་སེམས་ཁམས་རིག་པ་གི་རྣམ་གཞག་རྣམས་ཚན་རིག་པ་དང་ལག་སྦྲེལ་གྱིས་ཆོས་ཀྱི་སྐད་ཆ་མིན་པར་སེམས་ཁམས་རིག་པ་གི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཐབས་ཟིག་འཛམ་གླིང་ལ་བཤད་རྒྱུའི་དུས་སུ་སླེབས་ཡོད་པར་བཀའ་གནང་གི་འདུག། ང་རང་ཚོ་ད་ལྟའི་མི་རབས་འདི་གིས་ད་སེམས་ཁམས་རིག་པ་དང་འབྲེལ་རེད། ད་ཚན་རིག་པ་མཉམ་དུ་ལག་སྦྲེལ་ནས་ཨ་ནི་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་ཆོས་སྐད་ཆ་མིན་པ་བྱས་སེ་ཁུ་ལར་ཐོག་ནས་འཛམ་བུ་གླིང་འདི་སྒང་ལ་བཤད་ཡག་ཅིག་ཏན་ཏན་ང་ཚོ་ད་དུས་ཚོད་སླེབས་པའི་བཟོ་ཞིག་འདུག། གཞན་ཡང་གོང་ས་ཆེན་པོ་མཆོག་ལ་ནད་ཡམས་དང་འབྲེལ་བ་གི་བཀའ་འདྲི་ཞུ་བ་གི་བཀའ་ལན་དུ་ལུས་ཀྱི་གནས་སྟངས་དེ་ཡང་སེམས་ཀྱི་གནས་སྟངས་དང་འབྲེལ་བ་ཡོད་པས་སེམས་ཞི་དུལ་དང་འཇིགས་སྣང་མེད་པ་ཟིག་དགོས་ཤིང་། རང་གཅེས་འཛིན་གྱི་ཞེད་སྣང་དང་དངངས་སྐྲག་སླེབས་ཀྱི་ཡོད་པས་ གཞན་ཕན་བྱང་ཆུབ་སེམས་ཤུགས་ཟིག་སྐྱེད་དུ་ཡོང་དུས། སེམས་ཤུགས་དེ་སྐྱེན་པས་ལུས་ཀྱི་ཟུངས་ཤུགས་ཇེ་ཆེར་འགྲོ་བཞིན་པ་སོགས་བཀའ་གནང་གི་འདུག། ག་ད་ལྟ་སོ་སོ་བྱམས་བརྩེའི་བློ་དེ་ཡོད་པ་ཡིན་ན་ཅིག་སེམས་ཤུགས་ཆག་ཡག་བཟོ་འདྲ་ཅིག་ཨེ་ནི་རྦད་ཧོན་རུ་འཐོར་བྱས་བསྡད་ཡ་དེ་ཡོང་གི་མ་རེད་པ་ད། བྱས་ཙང་དེ་འདྲས་ཀྱི་ཐོག་ནས་སེམས་ཀྱི་ཅིག་སེམས་ཞུམ་བསྡད་ཡ་རོ། སེམས་ཞུམ་པ་དང་ཆབས་ཅིག་ལུས་ཀྱི་ཨེ་ནི་ཅིག་དབང་པོ་དེ་ཚོ་བྲལ་ཏེ་ད་ག་སོང་ང་ཚོ་ཅིག་བྷའི་རས་བྷའི་རས་མ་རེད། ལུས་ཀྱི་ག་རེ་ད་ཅིག་ལུས་ཀྱི་ཆ་ཤས་འོ་དེ་ཚོ་བྲལ་ཏེ་དེ་མིང་ཅིག་ཟེར་ནས་ག་སོང་ག་ཨི་མུན། འོ་ཨི་མུན་སིས་ཊམ། སོ་སོ་སེམས་ཤུགས་བ་དེ་ཚོ་སྐྱེས་བྱས། འོ་ཡོད་པ་ཡིན་ན་ཕལ་ཆེར་ཨི་མུན་སིས་ཊམ་འདི་ཕལ་ཆེར་ཤུགས་ཆེ་ཡོད་རེད། ད་བས་སེམས་ཞུམ་ནི། ཡང་ན་སེམས་ཞེ་པོ་ཅིག་འཇིགས་སྣང་རུ་བྱས་པ་ཡིན་ན་ཨེ་ནི་ཨི་མུན་སིས་ཊམ་འདི་ཏོག་ཤུགས་ཆུང་རུ་མ་འགྲོ། ཨེ་ནི་ནད་ཡམས་འདི་ཚོ་འཕྲད་དེ་ཡོང་ཡ་དེ་ཕལ་ཆེར་འགྲོ་གི་ཡོད་རེད། ཡང་གོང་ས་མཆོག་གིས་དབྱིན་ཇིའི་ནང་བཀའ་ཆོས་གནང་སྐབས་བསམ་བློ་མཁན་དང་མཚན་ཉིད་རིག་པ་བ་མང་ཆེ་བ་རྒྱ་གར་ནས་ཕེབས་པ་ཡིན་ཅིང་། ནཱ་ལེནྡྲ་གི་པཎ་གྲུབ་17ནི་བློ་རིག་རྣམ་དཔྱོད་བཀྲ་བ་ཟིག་ཡིན་ལ། ད་ཆ་རྒྱ་གར་གནའ་རབས་ཀྱི་མཁས་པ་ཚོའི་གསུང་རྩོམ་ཁག་ཆོས་དང་མ་འབྲེལ་བ་གི་ཐོག་ནས། ཤེས་ཡོན་གྱི་སྡེ་ཚན་གྱི་ནང་བཞག་སྟེ་དེང་རབས་ཚན་རིག་དང་ཟུང་འབྲེལ་གྱིས་འགྲོ་ཐུབ་པ་དགོས་ཤིང་། ང་ཚོའི་བསམ་བློ་ནི་དཔྱད་པ་བཏང་ནས་འགྲོ་དགོས་པ་མ་གཏོགས་དད་པ་དང་ཡིད་ཆེས་ཙམ་ལ་བརྟེན་པ་མ་རེད་ཅེས་བཀའ་གནང་གི་འདུག། Ancient Indian masters' writing as a sort of what's the secular basis, as a sort of academic subject and study, and now today combined with modern science. ཉིན་མཐའ་མ་སྤྱི་ཟླ་7པ་གི་ཚེས་པ་19ཉི་མ་བཀའ་ཆོས་མཇུག་བསྡོམས་ཀྱི་གསུང་བཤད་དེ་ནང་། ད་ལོ་དང་སང་ཕོད་གང་རུང་གི་ལོ་མཇུག་ལ་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་འགྱུར་བ་འགྲོ་ངེས་ཡིན་པས། མགོན་པོ་གང་ཉིད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕེབས་འདུན་ཆེན་པོ་ཡོད་པ་མ་ཟད། ད་ལོའི་ལོ་མཇུག་ཏུ་གནས་མཆོག་རྡོ་རྗེ་གདན་ལ་ཕེབས་ནས་བཀའ་ཆོས་གནང་རྒྱུ་གི་ཐུགས་བསྐྱེད་བརྟན་པོ་ཡོད་པ་བཀའ་གནང་གི་འདུག། I think end of this year or next year, things, you see, I think must be change. So I'm very, very eager go to, what's it, the ཐེག་ཆེན་ཆོས་གླིང་གཙུག་ལག་ཁང་there. End of this year, I determined to go to Buddha Gaya. Then, you see, give some teaching. གཞན་ཡང་གོང་ས་མཆོག་གིས་ཁོང་ད་དུང་མི་ལོ་15ནས་20གི་བར་སྐུ་འཚོ་བཞུགས་གནང་ངེས་ཡིན་པས། ཁོང་གིས་བཀའ་ཆོས་ཡང་ནས་ཡང་དུ་སྩལ་རྒྱུ་གི་འདུན་པ་བརྟན་པོ་བཅངས་ཡོད་པ་དང་། ཁོང་གིས་དམ་ཆོས་ཟབ་མོ་ཉམས་བཞེས་ཀྱི་དགོས་པ་དང་དམིགས་ཡུལ་གཙོ་བོ་ནི། ཉམས་ལེན་གྱི་འབྲས་བུས་ཐུགས་རྒྱུད་ཀྱི་མྱོང་བ་གཞན་ལ་གང་ཐུབ་སྤེལ་ཏེ་ལམ་སྟོན་མཛད་རྒྱུ་དེ་ཡིན་པར་བརྟེན། དེ་ལྟར་གནང་རྒྱུ་གི་ཐུགས་ཐག་བཅད་ཡོད་པ་ཐུགས་རྗེ་བརྩེ་ཆེན་པོ་གི་ཐོག་ནས་ལམ་སྟོན་གནང་གི་འདུག། ནང་པའི་གསུང་རབ་དང་ནཱ་ལེནྡྲའི་མཁས་པ་ཚོ་གི་གསུང་རྩོམ་གྱི་ཆ་ཤས་ཟིག་ནི་ང་ཚོའི་ཤེས་ཡོན་གྱི་སྡེ་ཚན་ཟིག་ཏུ་བརྩིས་ཆོག་གི་འདུག། གསུང་རབ་འདི་དག་ལས་བྱུང་བ་གི་སེམས་དང་གཞི་དངོས་པོའི་གནས་ལུགས། མྱོང་ཚོར་ལ་འགྱུར་བ་གཏོང་ཚུལ་སོགས་ཀྱི་རིགས་ནི། ནང་པ་མིན་པ་དང་ཆོས་ཁས་མི་ལེན་པ་རྣམས་ཀྱིས་ཀྱང་ཤེས་ཡོན་དུ་བརྩིས་ཏེ་སློབ་སྦྱོང་བྱས་ན་ཕན་ཐོགས་ཡོད་པ་བཀའ་གནང་གི་འདུག། Our mind, about, you see, the reality, these things, and how to sort of tackle our emotion. These are considered as a academic subject. སྟོང་ཉིད་ཀྱི་ལྟ་བ་ཡང་ཆོས་ཁས་མི་ལེན་མཁན་ཚོར་འགྲེལ་བཤད་ཀྱིས་ཉམས་མྱོང་གང་འཚམ་ཐོབ་ན། ཁོང་ཚོའི་ཉོན་མོངས་ཀྱི་བློ་རྣམས་ཤུགས་ཇེ་ཆུང་དུ་འགྲོ་རྒྱུར་ཕན་ཐོགས་ཡོད་སྟབས། འདི་གྲས་ནང་པ་གཅིག་པོ་ཙམ་མིན་པར་ཤེས་ཡོན་གྱི་སྡེ་ཚན་ཟིག་ཡིན་པ་དང་། འཛམ་གླིང་གི་དབུ་ཁྲིད་ཚོས་ང་ཚོའི་སེམས་ཚོར་ལ་དོ་སྣང་མང་ཙམ་གནང་ན། ཁོང་ཚོར་མི་ཡིན་པ་གི་ཚོར་བ་མང་ཙམ་ཡོང་གི་རེད་ཅེས་བཀའ་གནང་གི་འདུག། A world leader, I think, should know more about our emotion. Then they become more human. རྒྱ་གར་ནཱ་ལེནྡྲའི་སློབ་མའི་ཚོགས་པ་གི་གསུང་ཆོས་འདི་ཡོངས་སུ་མཇུག་བསྡོམས་གནང་ཡོད་ཅིང་། གསུང་ཆོས་ཉིན་མཐའ་མ་འདིར་དྲ་ལམ་ཐད་གཏོང་དུ་ལྟ་མཁན་མི་གྲངས་480,000ལྷག་ཡོད་པ་གྲངས་ཀ་འཕར་བཞིན་པ་དང་། དབྱིན་ཇི་དང་རྒྱ་ནག་ཧིན་དི་དང་ལྷོ་ཀོ་རི་ཡ་སོགས་སྐད་རིགས་མི་འདྲ་བ་12ཀྱི་ནང་ཐད་ཀར་ཕབ་བསྒྱུར་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་གར་རྒྱལ་ས་ལྡི་ལི་ལ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་མཆོག་ལྡི་ལིའི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་དང་། དོན་གཅོད་ཁང་གི་དྲུང་ཆེ་རྒྱལ་པོ་ལགས་ལ་མཇལ་འཕྲད་གནང་འདུག། ཟླ་བ་འདིའི་ཚེས་17ཉིན། རྒྱ་གར་ནང་བཅའ་བཞུགས་ཨ་རིའི་གཞུང་ཚབ་ཆེན་མོ་ཁིན་ཇ་སི་ཏར་མཆོག་གིས་ ཊུའི་ཊར་སྤྱི་ཚོགས་བརྒྱུད་ལམ་དུ་གནས་ཚུལ་སྤེལ་བ་ལྟར་ན། ཁོང་གིས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ལ་མཇལ་འཕྲད་གནང་བ་དེ་ནི་ཨ་རི་དང་གོང་ས་ཏཱ་ལའི་བླ་མ་གཉིས་ཀྱི་བར་མཛའ་འབྲེལ་ཇེ་བཟང་སུ་འགྲོ་བཞིན་པ་དང་། ཨ་རིའི་མི་མང་དང་བོད་མི་མང་གཉིས་ཀྱི་འབྲེལ་ལམ་ཇེ་ལེགས་སུ་གཏོང་རྒྱུའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་འདུག་གནས་ཚུལ་འདིའི་ཐད་ལ་ལྡི་ལིའི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ཨ་མི་རི་ཀ་དང་བོད་པའི་འབྲེལ་བའི་ཐོག་ལ་ད་དུང་ཤུགས་རྒྱབ་ཐུབ་པའི་ར་བོ་ག་རེ་ག་རེ་ཡོད་རེད། མ་འོངས་པ་ལ་ག་རེ་བྱེད་ཐུབ་པའི་ར་བོ་ཡོད་རེད་པས། ཨ་ནི་དེ་འདྲའི་སྐོར་གྱི་གནས་སྟངས་ར་བོ་དེ་འདྲའི་ཕར་ཚུར་དེ་བྱུང་སོང་། ལྷག་པར་དུ་ངའི་ངོས་ནས་བར་ལམ་ཨ་རིའི་ངོས་ནས་ཅིག་བོད་པའི་ཐོག་ལ་ཞེ་དྲག་གི་རྒྱབ་སྐྱོར་ཤུགས་ཆེན་པོ་གནང་པ་ཆབ་སྲིད་སྒང་ནས། ལྷག་པར་དུ་ཅིག་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེ་ཚོ་དངོས་སུ་ལག་ལེན་བསྟར་ཡས་འགོ་བཙུགས་པ་དང་དེ་ཚོ་ཞེ་དྲག་བོད་མི་བྱིངས་ཤིག་མང་ཚོགས་ནང་ལ་ཞེ་དྲག་དགའ་པོ་བྱེད་ཀྱི་འདུག་དེ་རེད། ཨ་ནི་དེ་དང་ཕྱོགས་མཚུངས་ཨ་ནི་བར་ལམ་ད་ཨ་རི་གཞུང་གིས་དུ་བ་གཞི་རྩའི་རོགས་དངུལ་ད་སྔ་མ་ནས་གནང་བསྡད་ཡོད་རེད། ལོ་མང་པོ་རིང་ག་གནང་པ་རེད། ད་དུང་ཉེ་བའི་ཆར་ལ་ད་ཐད་ཀར་བོད་མི་དེ་ཚོ་རང་ལ་གནང་ཡས་དེ་ཚོ་ང་ཚོ་ལ་སེམས་འགུལ་ཞེ་དྲག་ཆེན་པོ་ཐེབས་བྱུང་། དེའི་ནང་ནས་ལྷག་པར་དུ་ཁྱེད་རང་གི་ཁ་ས་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་ལ་འཚམས་ཞུ་དེ་ཚོ་ཨ་ནི་ཅིག་ཨ་རི་དང་རྒྱལ་བ་རིན་པོ་ཆེ་དང་བོད་ཀྱི་བར་ལ་འབྲེལ་བ་དེ་ཁ་ས་ད་རེས་ཀྱི་འབྲེལ་བ་གསར་པ་ཅིག་མ་ཡིན་པ། ཨ་ནི་ཅིག་ཨ་རིའི་སྲིད་འཛིན་རོ་སི་ཝེལ་ཊི་སྐབས་ནས་བྱས་བྱས་བྱུང་བའི་གི་ད་ཅིག་མུ་མཐུད་བྱས་འབྲེལ་བ་ཟབ་པོ་ཡོད་པ་དང་དེ་འདྲའི་གི་གནས་ཚུལ་བརྙན་ཐུང་བཟོས་ནས་བཏང་པ་དེ་ཚོ་ཨ་ནི་བོད་མིའི་སྤྱི་ཚོགས་ནང་ལ་ཞེ་དྲག་གི་དགའ་པོ་བྱེད་ཀྱི་འདུག་ལ། ང་ཚོ་ལ་ཅིག་བློ་སྐྱེད་གསར་པ་ར་བོ་རྙེད་པ་དེ་འདྲའི་གི་དེ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཟེར་བྱས་གཙོ་བོ་དེ་ཚོའི་སྐོར་རང་ཞུས་པ་རེད། བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་རྟ་བོ་བློ་བཟང་སྦྱིན་པ་ལགས་ཀྱིས་བོད་ནང་གི་བོད་མིའི་མངོན་འདུན་དང་བཙན་བྱོལ་ནང་གི་བོད་མིའི་འཐབ་རྩོད་ཀྱི་ངོ་བོ་རྒྱུས་ལོན་ཐོག་ད་ལྟ་འཛམ་གླིང་ཡོངས་ཀྱིས་རྒྱ་ནག་ལ་ཏོག་དབྱིབས་ནད་ཡམས་དང་འབྲེལ་ནས་དོགས་ཟོན་སྡང་ཟུག་བྱེད་པའི་དུས་འདིར་རྐང་འཁོར་རྒྱང་སྐྱོད་ཀྱི་ལས་འགུལ་སྤེལ་ཏེ། བོད་ནང་གི་བོད་མིའི་དཀའ་སྡུག་རྣམས་འཛམ་གླིང་མི་མང་ལ་གསལ་སྟོན་བྱེད་ཐབས་བྱས་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་ཆབ་སྲིད་བཙོན་ཟུར་རྟ་བོ་བློ་བཟང་སྦྱིན་པ་ལགས་ཀྱིས་བོད་ནང་གི་མྱོང་ཚོར་དང་འབྲེལ་བྱས་ཨ་མི་རི་ཀའི་ནང་དུ་སླེབས་པའི་གོ་སྐབས་དང་སྟབས་བསྟུན་བྱས། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ཁུལ་དུ་ཕྱི་ཟླ་7པའི་ཚེས་18ཉིན་བོ་སི་ཊོན་ནས་ཨ་རིའི་རྒྱལ་སའི་བར་གྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་མཇུག་སྒྲིལ་གནང་བ་དང་། རྒྱ་ནག་གཞུང་ཚབ་དང་ཨ་མི་རི་ཀའི་གཞུང་གཉིས་ཀར་བོད་ནང་གི་བདེ་སྡུག་ཐོག་བསམ་ཞིབ་གནང་དགོས་པའི་རེ་འདུན་དེ་འདྲ་བཏོན་གནང་ཡོད་པ་རེད། ཨ་མི་རི་ཀའི་བོ་སི་ཊོན་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་བར་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་བ་བློ་བཟང་སྦྱིན་པ་ལགས་ཀྱིས་ཨ་མི་རི་ཀའི་གཞུང་མང་ལ་པཎ་ཆེན་རིན་པོ་ཆེའི་གློད་གྲོལ་གྱིས་གཙོས་བོད་དོན་ཐོག་རྒྱབ་སྐྱོར་མུ་མཐུད་ཡོང་བའི་རེ་སྐུལ་གནང་སྟེ། ཕྱི་ཟླ་7པའི་ཚེས་19ཉིན་མཱིལ་500ཡི་རྒྱང་སྐྱོད་ཀྱི་ལས་འགུལ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་ཕྱི་ལོ་2008ལོར་བོད་མདོ་དབུས་ཁམས་གསུམ་ཚང་མར་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས། རྒྱ་ནག་གཞུང་གིས་རྟའུ་ཁུལ་དུ་བོད་མི་རྔམ་སྟོན་ངོ་རྒོལ་བའི་ཐོག་མེ་མདའ་བརྒྱབ་པའི་དོན་རྐྱེན་བྱུང་སྐབས། རྔམ་སྟོན་ངོ་རྒོལ་བའི་ཁྲོད་ནས་འཛིན་བཟུང་གིས་ལོ་2བཙོན་འཇུག་བྱས་པའི་ཆབ་སྲིད་བཙོན་ཟུར་རྟ་བོ་བློ་བཟང་སྦྱིན་པ་ལགས་ཀྱིས་འདི་ལོའི་སྤྱི་ཟླ་7པའི་ཚེས་8ཉིན་ཨ་མི་རི་ཀའི་མེ་ས་ཆུ་སེ་ཊི་མངའ་སྡེ་བོ་སི་ཊོན་ནས་དབུ་འཛུགས་ཀྱིས་རྐང་འཁོར་སྐོར་སྐྱོད་གནང་སྟེ། སྤྱི་ཟླ་7པའི་ཚེས་19ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་རྒྱ་ནག་གཞུང་ཚབ་མདུན་དུ་འབྱོར་ཞིང་། དེ་ནས་ཕོ་བྲང་དཀར་པོའི་བར་རྐང་འཁོར་སྐོར་སྐྱོད་ཀྱི་རྔམ་སྟོན་ལས་འགུལ་གནང་བ་དང་། སྐབས་དེར་ས་གནས་བོད་རིགས་གཞོན་སྐྱེས་20ལྷག་གིས་མཉམ་ཞུགས་གནང་སྟེ་བོད་དོན་དྲིལ་བསྒྲགས་གནང་ཡོད་པ་རེད། ད་རེས་ཀྱི་ལས་འགུལ་འདིའི་ནང་རྒྱལ་སའི་མངའ་ཁུལ་དུ་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་གཞོན་ནུ་སོགས་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་མཉམ་རུབ་ལས་འགུལ་གནང་ཞིང་། རྟ་བོ་བློ་བཟང་སྦྱིན་པ་ལགས་ཀྱིས་ད་ལྟའི་དུས་ཚོད་འདི་ནི་བོད་མི་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེས་དབུས་བོད་ནང་གི་ཆབ་སྲིད་བཙོན་པ་དང་། རྒྱ་ནག་གཞུང་གིས་བོད་ནང་དུ་དྲག་གནོན་གདུག་རྩུབ་ཀྱི་སྲིད་བྱུས་འགོག་ཐབས་སུ་ལས་འགུལ་དང་གནོན་ཤུགས་སྤྲོད་པའི་དུས་ཚིགས་ཡག་པོ་ཞིག་ཏུ་ངོས་འཛིན་གནང་གི་ཡོད་པས། ཨ་རིའི་གཞུང་མང་ལ་རེ་བ་ཆེན་པོ་ཡོད་པ་གསུངས་སོང་། ང་ཚོ་གི་ངའི་རོགས་པ་ང་གཉིས་ཀྱི་ད་རིང་གི་ལས་འགུལ་དེ་གཙོ་བོ་ཨ་རིའི་གཞུང་མང་གཉིས་ལ་ཡང་ང་རང་ཚོ་བོད་པའི་གི་འཐབ་རྩོད་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་གནང་ཡག་གི་རེ་བ་དང་འབོད་སྐུལ་ཞུ་དགོས་པ་རེད། དེའི་རེ་བ་དང་འབོད་སྐུལ་ཞུ་ཡ་དེ་མང་ཚོགས་ལ་འབོད་སྐུལ་ཞུ་སྟངས་དེ་ག་རེ་རེད་ཟེར་ན། ཁྱེད་རང་ཚོ་འདྲ་བའི་སློབ་སྦྱོང་ཡོད་བསྡད་མཁན་ཚོ་གི་རེ་ཌི་ཡོ་དང་དེ་འདྲའི་གསར་འགྱུར་ལས་ཁུངས་ཆེ་བ་ཁག་དེ་འདྲའི་ཚོ་མཉམ་དུ་འབྲེལ་ལམ་བྱས་ནས་གང་ཐུབ་ཐུབ་ཀྱིས་གཞིས་ལུས་བོད་མི་དེ་ཚོ་དཀའ་ངལ་དེ་དྲིལ་བསྒྲགས་བྱེད་ཡ་དང་། དཔེར་ཆ་བཞག་པ་ཡིན་ན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་བཙན་འཕྲོག་བྱས་པ་རེད། འདི་འཛིན་བཟུང་བྱས་པ་མ་རེད། ག་རེ་རེད་ཟེར་དུས། གཞི་རྩ་མ་ཤེས་ན་ ཕྲུ་གུ་ལོ་6་དང་པོ་གཅིག་དེ་འཛིན་བཟུང་བྱས་རེད་ཟེར་ན་ཚིག་དེ་ཏག་ཏག་བསྡད་གོ་མ་རེད། དེ་བཙན་འཕྲོག་བྱས་རེད། བཙན་འཕྲོག་བྱས་པ་ཡིན་ས་ནི། ཨ་མདའ་གི་དུས་ཚོད་དེ་ལ་ཡ། ཏཱ་ལའི་བླ་མ་ཟེར་དུས་ཙམ་པ་འཛམ་བུ་གླིང་འདིའི་སྒང་ལ་ཡ། ལོ་15་16་ཡར་བརྒལ་དུས་ཚོད་ཧ་ལམ་ངོ་མི་ཤེས་མཁན་ཅིག་ཡོད་མ་རེད། རྒྱལ་སྤྱིའི་སྒང་ལ་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན། དཔེ་དེ་ནང་བཞིན་གྱི་པཎ་ཆེན་རིན་པོ་ཆེའི་གནད་དོན་དེ་ལ་མིང་གླེང་བ་ཙམ་གྱིས་ཚང་མ་གི་ཧ་གོ་ཡ་གི་ཐོག་ཏུ་གོ་རྟོགས་སྤེལ་དགོས་ཡ་དཔེ་གལ་ཆེན་པོ་རེད། ད་ལྟའི་དུས་འདིར་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་འདི་ནི་འཛམ་གླིང་ཡོངས་རྫོགས་ནད་ཡམས་ཀྱི་འཇིགས་སྣང་འོག་གནས་པའི་སྐབས། བོད་མི་ཚོས་ཁ་ཁུ་སིམ་པོར་མ་གནས་པར་ལས་འགུལ་ཅིག་གནང་གི་ཡོད་པ་འདི་བརྡ་ལན་ཞིག་འཕྲོད་པ་བརྒྱུད། འདི་ལྟའི་ལས་འགུལ་བརྒྱུད་རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཚོར་གྲོས་མོལ་མ་ཞུ་ཐབས་མེད་བཟོ་ཐུབ་པ་ཞིག་ལ་དམིགས་ཡུལ་བཅངས་གནང་གི་ཡོད་པ་གསུང་གི་འདུག། དེ་རིང་ངས་ཚོར་བ་ཆེན་པོའི་སྒོ་ནས་ག་རེ་ཞུ་གི་ཡོད་ཟེར་ན། ང་རང་ཚོ་ངེས་པར་དུ་ཤེས་ཡོན་ཡོད་མཁན་དེ་ཚོ་གི་སྣེ་ཁྲིད་ནས་ལས་འགུལ་སྤེལ་དགོས་ཀྱི་འདུག། ལས་འགུལ་སྤེལ་སྟངས་འདི་ཡོད། ཞི་བའི་ཐོག་ནས་ཆེ་མཐོང་ཡོད་པ་ཁྲིམས་མཐུན་གྱི་ཐོག་ནས་ང་རང་ཚོ་ངེས་པར་དུ་ལས་འགུལ་མང་པོ་སྤེལ་དགོས་ཀྱི་འདུག། མཐའ་མ་ཐག་ཆོད་དུ་རྒྱ་ནག་མཉམ་དུ་ང་རང་ཚོ་ཞི་བའི་གྲོས་མོལ་གྱི་ཐོག་ནས་དཀའ་ངལ་སེལ་དགོས་པ་ཡིན་ས་ནི་འདི་མ་ཤེས་རང་ཤེས་ཐུབ་ཡག་གི་ང་རང་ཚོ་ངོས་ནས་འགན་འཁྱེར་ནས་སྡིངས་ཆ་ཅིག་སྤྲོད་ཐུབ་ཡག་གི་ཐབས་ཤེས་ག་རེ་བྱེད་ཡག་འདུག། འདིའི་ཐོག་ལ་ངེས་པར་དུ་ང་རང་ཚོ་བྱེད་དགོས་ཀྱི་འདུག། བྱེད་ཐུབ་ས་ཅིག་ལ་སོ་སོ་མི་རེ་ངོ་རེ་ངོས་ནས་སྡོད་ནས་ཅིག་བྱེད་དགོས་ཀྱི་འདུག། Release the Panchen Lama now! Release the Panchen Lama now! Long live the Dalai Lama! Long live the Dalai Lama! རྟའུ་བློ་བཟང་སྦྱིན་པ་ལགས་ནི་ཕྱི་ལོ་2008ཕྱི་ཟླ་4པའི་ཚེས་15ཉིན། རྟའུ་རྫོང་ཐོག་ཏུ་རྟའུ་ཉ་མཚོ་དགོན་པའི་དགེ་འདུན་པ་གཙོ་བོར་གྱུར་པའི་བོད་མི་མང་ཚོགས་ཀྱིས་རྒྱ་ནག་གཞུང་ལ་ཞི་རྒོལ་བྱས་པའི་སྐབས། རྒྱ་ནག་གཞུང་གིས་བོད་མི་11ལ་མེ་མདའ་བརྒྱབ་པ་དང་། བོད་མི་མང་པོ་འཇུ་བཟུང་བྱས་པ་བྱུང་ཡོད་པའི་ནང་ལས་འགུལ་ནང་དུ་མཉམ་ཞུགས་གནང་བའི་རྐྱེན་གྱིས་ལོ་2ཙམ་ལ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་ཞིག་ཆགས་ཡོད་ཅིང་། ཕྱིས་སུ་རྒྱ་གར་ལ་སྐྱབས་བཅོལ་དུ་འབྱོར་བའི་བོད་དོན་ལས་འགུལ་བ་ཞིག་ཡིན་པ་རེད། རྟའུ་བློ་བཟང་སྦྱིན་པ་ལགས་བཙན་བྱོལ་དུ་འབྱོར་བའི་རྗེས་སུ་ཡིན་ཡང་བོད་ནང་གི་བོད་མིའི་མངོན་འདོད་མཚོན་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་ཞེས་པའི་གླུ་གཞས་ཀྱི་འོད་སྡེར་འདོན་མྱོང་ཡོད་མཁན་ཞིག་ཀྱང་ཡིན་པ་རེད། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་ཕོ་བྲང་དཀར་པོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་དོན་ལྡན་ལགས་དང་བཀྲ་ཤིས་དབང་ཕྱུག་གཉིས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་ཤར་ཕྱོགས་ཀྱི་ས་ཁུལ་མང་པོ་ཞིག་གི་ནང་ཆུ་ལོག་རྒྱུགས་ནས་རི་ཉིལ་བ་དང་ལམ་ཆད་པ་སོགས་ཀྱི་དཀའ་ངལ་འཕྲད་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྙན་པར་ཁག་ཅིག་ལག་སོན་བྱུང་བར་བལྟས་ན། འདས་པའི་ཉིན་ཤས་རིང་བསྟུད་མར་བོད་ཤར་ཕྱོགས་ཁུལ་གྱི་ས་ཆ་མང་པོ་ཞིག་གི་ནང་ཆར་བ་ཤུགས་ཆེན་བབས་པའི་རྐྱེན་གྱིས། ས་གནས་མང་པོའི་ནང་ཆུ་ལོག་རྒྱུགས་ནས་རི་ཉིལ་བ་དང་ལམ་ཆད་པ་སོགས་ཀྱི་དཀའ་ངལ་འཕྲད་ཡོད་འདུག། དེའི་ཁྲོད་དཀར་མཛེས་ཁུལ་སྡེ་དགེ་རྫོང་གྲོང་གི་གཙང་བོ་བརྒྱུད་ནས་ཆུ་བོ་འབབ་རྒྱུད་གཞུང་ཁུལ་དང་རྫོང་ཁོངས་ཀྱི་འགྲོ་ལམ་ཁག་ཅིག་དང་། འཕྲང་རོང་འགག་སོགས་ཀྱི་བགྲོད་ལམ་ཆུས་བསྣུབས་ནས་ཡོངས་སུ་ཆད་ཡོད་འདུག། ཡང་ཟླ་བ་7པའི་ཚེས་16ཉིན་དཀར་མཛེས་ཉག་རོང་ཕྱོགས་སུ་ཆུ་ལོག་གི་གནོད་འཚེའི་ཁྲོད་གཞུང་ལམ་ཨང་227དང་། དཀར་མཛེས་ཁུལ་ཉག་རོང་རྫོང་ཁོངས་ཀྱི་སེ་བུ་ཡུལ་ཤོག་གི་གཞུང་ལམ་ཆུ་ལོག་གིས་དེད་དེ་འགྲོ་ལམ་ཆད་ཡོད་འདུག། ཡང་རྒྱལ་སྲུང་གཞུང་ལམ་ཨང་227གྱི་ལམ་ཐིག་དཀར་མཛེས་ཁུལ་བྲག་འགོ་རྫོང་བདེ་མདོ་ཡུལ་ཤོག་བྱང་ཆུབ་གླིང་གྲོང་ཚོ་ཕྱོགས་ཀྱི་གཞུང་ལམ་ཆུ་ལོག་གི་རྐྱེན་པས་རིང་ཚད་སྨི་40གས་སྐྱོན་བྱུང་ནས་འགྲིམ་འགྲུལ་ཐད་ལ་དཀའ་ངལ་འཕྲད་ཡོད་འདུག། སྡེ་དགེ་རྫོང་དུ་ཡང་ཆར་ཤུགས་ཆུ་ལོག་གི་རྐྱེན་པས་གསེར་ཆུ་ཆུ་བོ་བྲུབ་ནས་སྡེ་དགེ་རྫོང་གི་གྲོང་ཁུལ་དུ་ཆུ་འཁྱིལ་བ་དང་། རྫོང་མཁར་ནས་ཕར་འགྲོ་ཚུར་འོང་གི་ལམ་ཆད་ཡོད་པ་རེད་འདུག། ས་གནས་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བ་ལྟར་ན། བོད་ཀྱི་ས་ཁུལ་མང་པོར་ད་དུང་ཡང་མུ་མཐུད་དུ་ཆར་བ་འབབ་རྒྱུ་ཡིན་པས། རྒྱ་ཆེའི་མང་ཚོགས་ཀྱིས་གནས་སྐབས་རིང་ཕྱིར་སྐྱོད་བྱེད་རྒྱུ་མཚམས་བཞག་ནས་རང་ཉིད་ཀྱི་བདེ་འཇགས་ལ་དོ་འཛིན་བྱེད་དགོས་པའི་བརྡ་ཐོ་བཏང་འདུག། ད་ལོ་རྒྱ་ནག་གི་ས་གནས་མང་པོ་ཞིག་གི་ནང་ཆར་ཤུགས་ཆེན་པོ་བབས་པ་དང་། འབྲི་ཆུ་གཙོས་པའི་གཙང་བོ་མང་པོ་ཞིག་གི་ཆུའི་ཚད་གཞི་ལས་བརྒལ་ནས། ཆུ་ལོག་ཆེན་པོ་བྱུང་བ་དེ་ནི་སྤྱི་ལོ་1998ལོ་གི་རྗེས་ནས་ཆུ་ལོག་གི་གནོད་འཚེ་ཆེ་ཤོས་དེ་ཡིན་པ་རེད་འདུག། ཏོག་དབྱིབས་ནད་ཡམས་གསར་བའི་དཀའ་ངལ་ཡོད་མེད་ལ་མ་ལྟོས་པར། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དུས་ཐོག་གནང་ཐུབ་པའི་རེ་བ་ཡོད་ལུགས་འོས་བསྡུ་ལྷན་ཁང་གི་འགན་འཛིན་མཆོག་གིས་གསུངས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15པའི་སྲིད་སྐྱོང་དང་སྐབས་16པའི་སྤྱི་འཐུས་ལྷན་ཚོགས་ཀྱི་དུས་ཡུན་2021ཟླ་བ་5པའི་ནང་རྫོགས་ཀྱི་ཡོད་སྟབས། འོས་བསྡུའི་ལས་རིམ་རིང་མིན་གནང་དགོས་ཀྱི་ཡོད་ཀྱང་། ཏོག་དབྱིབས་ནད་ཡམས་ཀྱིས་འཛམ་གླིང་ནང་དཀའ་ངལ་ཇེ་ཆེ་འཕྲད་བཞིན་ཡོད་པས། བཙན་བྱོལ་བོད་མིའི་འོས་བསྡུའི་གནས་སྟངས་དེ་ག་འདྲ་ཆགས་མིན་སྐོར། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་འགྲེལ་བརྗོད་གནང་གསལ་དུ། བཙན་བྱོལ་བོད་མི་ཚོ་འཛམ་གླིང་ཡུལ་གྲུ་མང་པོའི་ནང་གནས་ཡོད་སྟབས། གནས་ཡུལ་རྒྱལ་ཁབ་སོ་སོའི་ཁྲིམས་ལུགས་དང་མཐུན་པའི་ཐོག་ནས་འོས་བསྡུ་བྱེད་ཐུབ་པའི་གྲ་སྒྲིག་གནང་བཞིན་ཡོད་པ་གསུངས་གནང་གི་འདུག། ས་གནས་ཀྱི་འོས་བསྡུ་ཚོགས་ཆུང་ཚོ་རེད། ད་ག་ནང་བཞིན་མང་ཚོགས་རེད། དེ་གའི་ཚང་མས་ངོས་ནས་ཐུགས་ཁུར་ཆེ་བསྐྱེད་གནང་བྱེད་བཞིན། ད་ག་འདྲ་ཅིག་ང་ཚོ་མང་གཙོའི་ནང་ལོགས་ནས་ད་ག་འདྲ་གལ་ཆེ་ཤོས་དེ་ད་འོས་བསྡུའི་ལས་དོན་དེ་ཡིན་དུས་ཙམ་པ། འདིའི་ཐོག་ལ་ཡང་ཏན་ཏན་ཚང་མས་ ཐུགས་ཁུར་མཉམ་བཞེས་གནང་གི་རེད་ལ། འདི་ད་གང་ལྟར་ཅིག་གི་དུས་ཐོག་རང་ལ་ང་ཚོ་ཞུ་ཐུབ་ཡ་ཐོག་འབད་བརྩོན་ཆ་100%ཐམ་པ་ཞུ་གི་ཡིན་ཟེར་འདི་ཞུ་ཡ་ཡིན་ནོ། སྤྱི་འཐུས་ཚོགས་གཙོ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་དགོས་སྐབས་འོས་བསྡུའི་ལས་རིམ་འགོ་བཙུགས་པ་ནས་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་མ་ཟིན་བར་གྱི་དུས་ཡུན་རིང་དབུས་འོས་བསྡུ་ལས་ཁང་དུ་འོས་བསྡུའི་འགན་འཛིན་ལས་འཕར་གཉིས་དགོས་པར་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ནས་མི་འགྲོ་གསུམ་དམིགས་འཛུགས་གནང་བའི་ཚོགས་ཆུང་དེས་ཉིས་ལྡབ་ལས་མི་ཉུང་བའི་འོས་འཆར་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས་ཞེས་གསལ་བ་ལྟར་འདེམས་སྒྲུག་ཚོགས་ཆུང་བསྐོ་གཞག་ཟིན་ཡོད་པ་འགྲེལ་བརྗོད་གནང་བྱུང་། ད་འོས་བསྡུའི་འགན་འཛིན་ལས་འཕར་གཉིས་འདི་ང་ཚོས་འོས་མིའི་འདེམས་སྒྲུག་ཚོགས་ཆུང་འདི་བསྐོ་གཞག་ཟིན་པ་རེད། དེ་ནས་ཙང་ཁོང་རྣམ་པས་ཀྱི་འོས་མི་ག་དུས་གནང་པ་ཡིན་ནའི་ཨ་ནི་དེ་ནས་ང་ཚོ་སྤྱི་འཐུས་རྒྱུན་ལས་ནང་ལ་རྩ་འབོར་གསུམ་ཆ་གཉིས་ཀྱི་མོས་མཐུན་བྱུང་བའི་ཐོག་ནས་བསྐོ་གཞག་འགྲུབ་འགྲོ་ཡ་ཞིག་རེད། ཨ་ནི་དེའི་རྗེས་ལ་ཨ་ནི་འོས་བསྡུ་ལས་ཁང་གིས་ག་དུས་འགོ་བཙུགས་ཀྱི་ཡོད་དམ་མེད་དེ་འོས་བསྡུ་ལས་ཁང་གིས་ཐོག་མར་གསལ་བསྒྲགས་བྱས་པའི་ཉིན་མོ་ནས་འགོ་འཛུགས་བྱས་ཡིན་གསུང་ཡ་དེ་ཆགས་བསྡད་ཡོད་རེད། ཡང་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མང་ཚོགས་ཀྱི་དགོངས་ཚུལ་བྱུང་བ་གཞིར་བཟུང་སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་ལས་རིམ་གྱི་དུས་ཡུན་དེ་ཐུང་རུ་བཏང་གནང་ནས་དེ་སྔོན་ཡིན་ན་སྔོན་འགྲོ་དང་དངོས་གཞིའི་བར་ཉིན་གྲངས་90ཡོད་པ་དེ་ད་ལྟའི་ཆར་ཉིན་གྲངས་45བཟོས་ཡོད་སྟབས་འོས་བསྡུའི་ལས་རིམ་གྱི་དུས་ཚོད་ལྡང་ངེས་ཡོད་པ་འགྲེལ་བརྗོད་གནང་བ་དང་། དེ་བཞིན་འོས་བསྡུའི་ལས་རིམ་འདི་ཚགས་ཚུད་ཡོང་མིན་དེ་ས་གནས་འོས་བསྡུའི་ཚོགས་མི་ཚོར་རག་ལུས་ཡོད་སྟབས་དེའི་ཐོག་མཐུན་འགྱུར་ཡོང་བ་དང་། མང་ཚོགས་ཁྲོད་འོས་བསྡུའི་ཐོབ་ཐང་ཡོད་པ་རང་ལོ་18ཡན་ནས་མིང་གཞུང་དེབ་འགོད་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པར་སོང་། འདི་ནས་མིང་གཞུང་དེབ་འགོད་ཀྱི་དུས་ཚོད་གསལ་བསྒྲགས་གནང་བར་ཐུགས་སྣང་ཡོང་བ་དང་ཚང་མས་འོས་བསྡུའི་ལས་རིམ་ནང་ཆ་ཤས་ལེན་དགོས་པ་གལ་ཆེ་ཡིན་པ་གསུངས་གནང་གི་འདུག། ཅིག་ཚང་མས་ཐུགས་ཁུར་བསྐྱེད་བྱས་ནས་ཨ་ནི་གང་ལྟར་ཅིག་གི་དངོས་གནས་དྲང་གནས་ཀྱི་འདྲ་མཉམ་དྲང་བདེན་གྱི་ཐོག་ནས་ད་མང་ཚོགས་ཀྱི་ཨ་ནི་གང་ལྟར་ཅིག་གི་སུ་ལ་འོས་བབ་ཡོད་མིན་དེ་ལས་ད་གང་ལྟར་འོས་འཕེན་ཆ་ཤས་བཞེས་ཡ་དེ་ཨ་ནི་ཞེ་དྲག་གི་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ཡིན་དུས་ཙམ་པ་ད་དེ་འདྲ་ཡིན་དུས་ཨ་ནི་ཚང་མས་འདིའི་ཐོག་ལ་ཡ་ཐུགས་བསྐྱེད་གནང་རོགས་གནང་ཟེར་ནས་འདི་ཞུ་ཡ་ཡིན་ལགས། ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་མང་ཚོགས་འོས་འཕེན་པ་དང་འོས་གཞིའི་ནང་ཞུགས་མཁན་འོས་མི་གང་རུང་ལ་རྒྱབ་སྐྱོར་གནང་མཁན་སོགས་ཚང་མས་ང་ཚོའི་མཉམ་སྤུངས་དང་ཆིག་སྒྲིལ་གྱི་ནུས་པ་དེ་མི་ཉམས་པའི་སྒོ་ནས་འོས་འཕེན་པ་དང་འོས་མིར་བཞེངས་དགོས་པ་དེ་གལ་ཆེན་པོ་ཡིན་པ་གསུངས་གནང་གི་འདུག། ད་ང་ཚོའི་གི་མང་གཙོ་འདི་རྒྱལ་བ་རིན་པོ་ཆེས་གསོལ་རས་གནང་བ་ཡིན་ཙང་གཞན་དང་མ་འདྲ་བ་ཅིག་བཟང་སྤྱོད་དང་ཡ་རབས་ལྡན་པའི་ཐོག་ནས་འོས་འཕེན་མཁན་ཡིན་ནའི་རེད། འོས་གཞིའི་ནང་ཞུགས་མཁན་ཡིན་ནའི་རེད། ཅིག་ཆགས་སྡང་གི་དབང་ལ་མ་སོང་བ་བྱས་ནས་དོན་དག་ཅིག་མི་ཚང་མ་ལོག་གིས་ང་ཚོ་ལ་དཔེ་བླང་ཐུབ་ཡས་ཅིག་བཟོ་དགོས་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག། མང་ཚོགས་ཁག་ཅིག་གིས་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་སྐོར་བསམ་ཚུལ་བརྗོད་དོན་ལ། ད་ང་ཚོས་ལབ་གི་འདྲ་དབུས་གཅིག་གི་འགྱུར་བ་འགྲོ་གི་རེད་ཟེར་གི་ཅིག་ཡོད་རེད་པ། ད་དེ་དངོས་ཡོད་གནས་ཚུལ་རེད། དེང་སང་གི་ང་ཚོས་དུས་ཚོད་ལ་ཨ་ནི་མང་ཚོགས་ཀྱི་དུས་ཚོད་ལ་འོས་བསྡུ་གི་ཐག་བཅད་འགྲོ་གི་རེད་པ། དེ་འདི་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག། ད་སོ་སོ་འདྲ་ཡིན་པ་ན་འདི་ཆ་ཤས་ལེན་དགོས་པ་དང་ཆ་ཤས་ལེན་ལ་གྲ་སྒྲིག་ཡོད་དགོས་པ་དང་དེ་ང་ཚོ་ཚང་མ་ལ་འགན་འཁུར་རེད་བསམ་གི་འདུག། སྲིད་སྐྱོང་ཟེར་མཁན་དེ་བོད་མི་མང་གི་ད་ཡོད་ནི་མེད་ནི་རེད་པ། འོང་འདི་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་པ། ཨ་ནི་ངོ་ཐོག་ལོས་མེད་པ། ཨ་ནི་རིག་གཞུང་ཐོག་ལོས་མེད་པ། འདི་གནང་ཡ་རེད། ཨ་ནི་ཁ་ཤས་ཀྱིས་ཡང་འདི་ང་ཨ་མདོ་ཡིན། ང་ཁམས་པ་ཡིན། ང་དབུས་གཙང་ཡིན་ལབ་འདི་འདྲའི་ངོ་ཐོག་ལོས་ལྟ་གི་འདུག་པ། འདི་ལྟ་ཡ་མེད་པ་ཐོག་ནས་འདི་ཡག་པོ་ཞུ་གི་ཡོད་ས་རེད། འདི་ངོ་ཐོག་ལོས་མེད། སྲིད་སྐྱོང་དེ་ཡག་པོ་ཅིག་བདམས་ཐུབ་ན་ང་ཚོ་བོད་མི་མང་ལ་ཕན་ཐོགས་རེད། ཕྱི་ལོ་2011ལོའི་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་མིང་གཞུང་དེབ་འགོད་བྱེད་མཁན་མི་གྲངས་802,817བྱུང་ཡོད་པའི་ཁོངས་ནས་འོས་ཤོག་སྐབས་དངོས་སུ་ཆ་ཤས་ལེན་མཁན་མི་གྲངས་408,482བྱུང་ཡོད་པ་དེ་བརྒྱ་ཆར་བསྐོར་བ་ཡིན་ན་བརྒྱ་ཆ་58དང་ཚེག་54ཡིན་འདུག་ཅིང་། ཡང་2016ལོའི་འོས་བསྡུ་ཆེན་མོའི་སྐབས་དེབ་འགོད་བྱེད་མཁན་མི་གྲངས་900,877དང་ཆ་ཤས་ལེན་མཁན་མི་གྲངས་509,853བྱུང་ཡོད་པ་དེ་བརྒྱ་ཆར་བསྐོར་བ་ཡིན་ན་བརྒྱ་ཆ་65དང་ཚེག་67ཡིན་འདུག་ཅིང་། 2011དང་2016ལོ་བསྡུར་བ་ཡིན་ན་འོས་བསྡུའི་ནང་ཆ་ཤས་ལེན་མཁན་བརྒྱ་ཆ་7དང་ཚེག་13འཕར་ཡོད་འདུག། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨོ་སི་ཀྲི་ལི་ཡ་གཞུང་གིས་ཊིག་ཊོག་དང་ཝེ་ཆེ་ཊིའམ་སྐད་འཕྲིན་སོགས་རྒྱ་ནག་གི་སྤྱི་ཚོགས་བརྒྱུད་ལམ་ཁག་གིས་ཡུལ་དེའི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་བཟོ་གི་ཡོད་མེད་ཞིབ་འཇུག་གནང་རྒྱུ་ཡིན་འདུག། རྒྱ་ནག་གི་མཉེན་ཆས་ཊིག་ཊོག་དང་སྐད་འཕྲིན་སོགས་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བྱེད་མཁན་ཚོའི་གནས་ཚུལ་རྒྱ་ནག་གཞུང་ལ་མཁོ་སྤྲོད་བྱེད་དགོས་ཀྱི་ཡོད་མེད་གནད་དོན་ཐོག་ལ་སེམས་འཚབ་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ཨོ་སི་ཀྲི་ལི་ཡའི་སྲིད་བློན་སྐོ་ཊི་མོ་རི་སན་མཆོག་གིས་ཨོ་སི་ཀྲི་ལི་ཡ་གཞུང་གིས་ཊིག་ཊོག་སོགས་མཉེན་ཆས་ཀྱི་ཐོག་ལ་ཞིབ་འཇུག་ནན་མོ་གནང་བཞིན་ཡོད་པ་དང་། གལ་ཏེ་བརྙན་པར་མཉམ་སྤྱོད་བྱེད་རྒྱུའི་མཉེན་ཆས་ཀྱི་ཁ་གཏད་ལ་ལས་དོན་སྤེལ་དགོས་བྱུང་ཚེ་ལས་དོན་ངེས་པར་དུ་སྤེལ་རྒྱུ་ཡིན་སྐོར་གསུངས་འདུག། ཨོ་སི་ཀྲི་ལི་ཡ་གི་The Age ཞེས་པའི་ཚགས་པར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། སྲིད་བློན་མོ་རི་སན་མཆོག་གིས་དབུ་ཁྲིད་པའི་ཨོ་སི་ཀྲེ་ལི་ཡའི་གཞུང་གིས་ཊིག་ཊོག་དང་སྐད་འཕྲིན། དེ་བཞིན་ཝེ་པོ་སོགས་སྤྱི་ཚོགས་བརྒྱུད་ལམ་ཁག་གི་ཁེ་གཉེར་ལས་ཁང་ཁག་ལ་འདྲི་རྩད་བྱ་འཆར་ཡོད་འདུག་ཨོ་སི་ཀྲེ་ལི་ཡའི་གཞུང་གི་གནས་ཚུལ་འབྱུང་ཁུངས་ཁག་ལྟར་ན། རྒྱ་ནག་གི་མཉེན་ཆས་ཁག་ལ་ཞིབ་འཇུག་གནང་རྒྱུའི་ཁྲོད། ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་གནས་པའི་རྒྱ་རིགས་ཚོས་ཊིག་ཊོག་དང་སྐད་འཕྲིན། དེ་བཞིན་ཝེ་པོ་སོགས་བེད་སྤྱོད་བྱེད་བཞིན་པ་དེ་དག་གིས་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་བཟོ་གི་ཡོད་མིན་བརྟག་དཔྱད་གནང་རྒྱུ་ཡིན་འདུག་ཡང་སྲིད་བློན་མོ་རི་སན་མཆོག་གིས་ཊིག་ཊོག་གཙོས་པའི་རྒྱ་ནག་གི་སྤྱི་ཚོགས་བརྒྱུད་ལམ་ཁག་གི་མཉེན་ཆས་ཁག་གིས་ཡུལ་གྱི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་བཟོ་གི་ཡོད་མེད་ཨ་མི་རི་ཀའི་དཔོན་རིགས་ཚོ་དང་མཉམ་དུ་བཀའ་མོལ་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་འདུག་ཨ་རིའི་གཞུང་གིས་ཊིག་ཊོག་གཙོས་པའི་རྒྱ་མིའི་སྤྱི་ཚོགས་བརྒྱུད་ལམ་ཁག་ལ་དམ་དྲག་གནང་མིན་བདུན་ཕྲག་ཁ་ཤས་ཀྱི་ནང་ཚུད་ལ་གསལ་བསྒྲགས་གནང་རྒྱུ་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱ་གར་གཞུང་གིས་ཟླ་བ་སྔོན་མའི་ནང་ཊིག་ཊོག་དང་སྐད་འཕྲིན་གཙོས་པའི་རྒྱ་མིའི་སྤྱི་ཚོགས་དྲ་ལམ་ཁག་གིས་རྒྱ་གར་གྱི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་བཟོ་གི་ཡོད་པ་རྒྱུ་མཚན་དུ་དྲངས་ནས། རྒྱ་ནག་གི་མཉེན་ཆས་ཁག་མི་འདྲ་བ་59དམ་དྲག་བཀག་སྡོམ་བྱས་ཡོད་པ་རེད། འཛམ་གླིང་ནང་མིས་བཟོས་པའི་དཀའ་ངལ་ཆེ་ཤོས་ཀྱི་ཁོངས་སུ། འཛམ་གླིང་གི་མཐོ་སྒང་བོད་ཀྱི་འཁྱགས་རོམ་གྱི་བཞུར་ཚད་ཇེ་མགྱོགས་སུ་འགྲོ་གི་ཡོད་པ་དེས། ཨེ་ཤེ་ཡ་གི་ཆུའི་འབབ་རྒྱུད་དུ་གནས་པའི་མང་ཚོགས་ཀྱི་འཚོ་བ་ལ་གནོད་འཚེ་ཆེན་པོ་ཡོང་གི་ཡོད་པ་ཚན་རིག་པ་ཚོས་འགྲེལ་བརྗོད་གནང་གི་འདུག་འདིའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་གར་དང་བང་ལ་དེ་ཤི་གི་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་གི་ཐད་ཀྱི་ཚན་རིག་པ་ཁག་ཅིག་ལ་བཅར་འདྲི་བྱས་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། So human-induced climate change refers to the fact that human beings, particularly after the Industrial Revolution 150 to 200 years ago, when we started burning a lot of coal and oil and natural gas. འཛམ་བུ་གླིང་གི་ནང་དུ་མི་ཡིས་བཟོས་པའི་འཛུགས་སྐྲུན་འཕེལ་རྒྱས་དང་བཟོ་གྲྭའི་ལས་དོན་རྒྱ་ཆེ་སྤེལ་བཞིན་པའི་རྐྱེན་གྱིས། གོ་ལའི་ཚ་དྲོད་འདི་བཞིན་འདས་པའི་ལོ་བརྒྱ་ཕྲག་གཅིག་གི་ནང་སེལ་ཤི་ཡས་ཌིག་རི་1འཕར་ཡོད་ཀྱང་། བོད་དང་ཧི་མ་ལ་ཡའི་མཐོ་སྒང་གི་ས་ཚིགས་སུ་འཛམ་གླིང་ཡུལ་གྲུ་གཞན་ལས་དྲོད་ཚད་ལྡབ་གསུམ་བཞི་མང་བ་འཕར་ཡོད་པ་རེད། མ་འོངས་འདི་ལྟར་མུ་མཐུད་གནས་པ་ཡིན་ན། བོད་ནང་འཁྱགས་རོམ་བཞུར་ཚད་མགྱོགས་སུ་འགྲོ་རྒྱུ་ངེས་པ་དང་། འདིའི་བརྒྱུད་ནས་ཆུ་བོའི་གཤམ་གྱི་མང་ཚོགས་ལ་དཀའ་ངལ་ཆེན་པོ་འཕྲད་རྒྱུ་ཡིན་པ། རྒྱལ་སྤྱིའི་ནང་རི་བོའི་རྒྱུད་དང་ཆུ་རྒྱུན་གྱི་གནས་ལུགས་ཐོག་ཉམས་ཞིབ་ཚན་རིག་པ་རྒྱ་གར་ཀོལ་ཀ་ཏར་གནས་བཞུགས་ཇ་ཡན་ཏ་བན་དི་ཨོ་པ་དྷ་ཡ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། Spring will be hotter, spring will come earlier, and spring will melt glaciers and the snow. That will affect the agriculture, that will affect downstream countries very seriously. བོད་ནང་འཁྱགས་རོམ་བཞུར་ཚད་མགྱོགས་སུ་འགྲོ་བ་དང་། གནམ་གཤིས་དྲོད་ཚད་འཕར་ཤུགས་བཀག་མི་ཐུབ་པར་སྡུག་ཏུ་ཕྱིན་པ་ཡིན་ན། བོད་ནང་དུ་དཔྱིད་ཀའི་ནམ་དུས་དུས་མིན་སྔོན་དུ་ཡོང་ནས། དཔྱིད་ཀར་ཚ་བ་མགྱོགས་པ་སླེབས་པ་དང་། ནམ་དགུན་དང་མི་འདྲ་བའི་དཔྱིད་ཀར་ཆུ་རྒྱུན་ཆེ་བ་དང་། ལོ་འཁོར་ནམ་དུས་གཞན་ལ་ཆུ་རྒྱུན་ཁག་ཏུ་ཆུ་དཀོན་དུ་འགྲོ་བའི་ཉེན་ཁ་ཆེན་པོ་ཡོད་རེད་ཅེས་གསུང་གི་འདུག། If those glaciers melt further, which is predicted for the next decades, then the glacier contribution, glacier ice melt contribution to these major rivers may diminish. བང་ལ་དེཤ་རྒྱལ་སྤྱིའི་གནམ་གཤིས་ཚན་རིག་པ་ས་ལིམ་ཨུལ་ཧག་ལགས་ཀྱིས། མ་འོངས་ལོ་བཅུ་ཕྲག་ཁ་ཤས་ནང་གངས་དང་འཁྱགས་རོམ་བཞུར་ཚད་མྱུར་དུ་འགྲོ་བའི་སྔོན་དཔག་བྱས་པ་བཞིན། གངས་དང་འཁྱགས་རོམ་བཞུར་བ་ལས་བྱུང་བའི་ཆུ་རྒྱུན་འདི་དག་ཆར་དུས་མིན་པའི་གནས་སྐབས་སུ་ཆུ་ཉུང་དུ་འགྲོ་བ་འདིས། ཆུ་དཀོན་པའི་སྐབས་ཀྱི་དཀའ་ངལ་འདི་ཆེ་རུ་འགྲོ་རྒྱུ་ཡིན་པ་ཉེན་ཁ་ཡོད་པ་ཐེར་འདོན་གནང་གི་འདུག་ལ། དེ་ལྟར་བྱུང་བ་ཡིན་ན་དུས་མིན་ཆུ་ལོག་དང་ཡང་དུས་མིན་ཐན་པ་བཏང་བའི་ཉེན་ཁ་ཡང་ཆེ་རུ་འགྲོ་རྒྱུའི་སྔོན་དཔག་བྱེད་ཀྱི་ཡོད་པ་རེད། That will affect the agriculture, that will affect downstream countries very seriously. ཡང་འཁྱགས་རོམ་བཞུར་ཚད་མྱུར་བའི་མཇུག་འབྲས་སུ་བོད་ཀྱི་ཆུ་རྒྱུན་གཤམ་དུ་གནས་པའི་ཞིང་ལས་ཐོན་སྐྱེད་སྡུག་ཏུ་འགྲོ་བ་དང་མང་ཚོགས་ཀྱི་འཚོ་རྟེན་ལ་གནོད་འཚེ་ཚབས་ཆེ་ཕོག་རྒྱུ་རེད་ཅེས་ཇ་ཡན་ཏ་བན་དི་ཨོ་པ་དྷ་ཡ་ལགས་ཀྱིས་མུ་མཐུད་ནས་གསུང་གི་འདུག་བོད་ཀྱི་ཁོར་ཡུག་དང་རང་བྱུང་སྣོད་བཅུད་ཅེས་པ་ཆེས་གཉན་འཕྲང་ཡོད་པ་དང་། There is a great uncertainty in or irregularity in the case of Mekong regarding the flows. ཡང་བོད་ཀྱི་ཆུ་རྒྱུན་ཁག་ཏུ་ཆུ་རགས་ལས་གཞི་བསྟུད་མར་འཛུགས་སྐྲུན་བྱེད་བཞིན་པ་དེས་ཐད་ཀར་ལམ་སེང་རྒྱ་གར་དང་བང་ལ་དེཤ་སོགས་སུ་གནོད་འཚེ་ཚབས་ཆེ་ཡོང་གི་ཡོད་མེད་ལ་ལྟོས་མེད། ཨེ་ཤེ་ཡའི་ཆུ་རྒྱུན་རིང་ཤོས་བདུན་པ་འཁེལ་བའི་རྒྱལ་ཁབ་དྲུག་ནང་རྒྱུག་བཞིན་པའི་མེ་ཀོང་ཆུ་བོའི་རྒྱུན་དུ་ཆུ་རྒྱུན་ཆེ་ཆུང་ངེས་པ་མེད་པ་ཆགས་རྒྱུ་དང་སྔོན་དཔག་མི་ཐུབ་པའི་དཀའ་ངལ་ཧ་ཅང་ཆེན་པོ་ཞིག་ཏན་ཏན་འཕྲད་རྒྱུ་ཡིན་པ་གསུང་གི་འདུག་མེ་ཀོང་ཆུ་རྒྱུན་འདི་བཞིན་བོད་མཐོ་སྒང་ནས་ཆད་དེ། རྒྱ་ནག་བརྒྱུད་ཨེ་ཤེ་ཡའི་ཡུལ་གྲུ་འབར་མ་དང་། ལའོ་སི། ཐའི་ལེནྜ། ཀམ་བོ་ཌི་ཡ། ཝི་ཡེޓ་ནམ་བཅས་རྒྱལ་ཁབ་དྲུག་བརྒྱུད་རྒྱུག་བཞིན་ཡོད་པ་རེད། In the case of Brahmaputra, it's highest in the case of the Indus. རྒྱ་གར་གྱི་ཁོར་ཡུག་ཆེད་ལས་ཚན་རིག་པ་ནི་ལན་ཇན་གྷོ་ཤ་ལགས་ཀྱིས། བོད་ནང་འཁྱགས་རོམ་བཞུར་ཚད་ཀྱི་རྐྱེན་པས་བོད་ནས་ཆད་པའི་འབྲི་ཆུ་དང་ཡར་ཀླུང་གཙང་པོ། ཆུ་མོ་གངྒཱ། དེ་བཞིན་ལ་དྭགས་བརྒྱུད་པ་ཀི་སི་ཐན་ནང་རྒྱུག་པའི་སེང་གེ་གཙང་པོ་བཅས་ཀྱི་ནང་ནས་རྒྱ་གར་གྱི་ཆུ་མོ་གངྒཱ་ལ་དེ་ཙམ་གྱི་ཁྱད་པར་མེད་ཀྱང་། ཡར་ཀླུང་གཙང་པོ་ལ་ཕྲན་བུའི་དཀའ་ངལ་ཆེ་བ་ཡོང་རྒྱུ་དང་། དེ་ཡི་ཤུགས་རྐྱེན་ཆེ་ཤོས་དེ་སེང་གེ་གཙང་པོ་ལ་ཡོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ ཆུ་བོའི་གཤམ་དུ་ཆུ་ལོག་གི་དཀའ་ངལ་བྱུང་བའི་ཁོངས་སུ་རྒྱ་གར་དང་བང་ལ་དེཤ་བཅས་སུ་དབྱར་དུས་ཆར་ཞོད་སྐབས་ཆུ་ལོག་དཀའ་ངལ་ཡོང་གི་ཡོད་ཀྱང་། པ་ཀི་སི་ཐན་གྱི་ནང་དང་ལྷག་པར་རྒྱ་ནག་ནང་དུ་ཆུ་ལོག་ཚབས་ཆེན་བྱུང་བའི་གནས་ཚུལ་མངོན་གསལ་ཞིག་བྱུང་ནས་མི་རྒྱུ་ཟོག་གསུམ་ལ་དཀའ་ངལ་ཆེས་ཆེར་འཕྲད་པ་ཡང་བྱུང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་རྒྱ་གར་ལྡེ་ར་ལྡུན་ས་ཁུལ་སུ་བདེ་སྐྱིད་གླིང་གཞིས་ཆགས་སུ་པང་གདན་འཐག་ལས་ཀྱི་ལས་ཀ་ཇི་ལྟར་དར་བ་དང་དེ་རྒྱུན་འཛིན་ཇི་ལྟར་བྱེད་ཀྱི་ཡོད་པའི་སྐོར་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་ས་གནས་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བ་ཞིག་ལ་རྣམ་པ་ཚོས་གསན་གཟིགས་གནང་རོགས། བདེ་སྐྱིད་གླིང་བོད་མིའི་གཞིས་སྒར་ནས་ཐོན་པའི་པང་གདན་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དར་ཁྱབ་ཆེ་ཤོས་དང་། ཅུང་སྐད་གྲགས་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་མ་ཟད། གཞིས་སྒར་འདི་ཡི་ནང་པང་གདན་འཐག་ལས་ཀྱི་ལས་ཀ་མི་བྱེད་མཁན་དུད་ཚང་སུ་ཡང་མེད་པ་རེད། དེ་ཡི་ཁྲོད་བདེ་སྐྱིད་གླིང་གི་སྤྱི་མི་ཟུར་པ་འཆི་མེད་ལགས་ནི་གཞིས་སྒར་ནང་གི་པང་གདན་འཐག་ལས་བྱེད་མཁན་སྔ་ཤོས་ཡིན་པ་དང་། ད་དུང་པང་གདན་འཐག་ལས་ཀྱི་ལས་གྲྭ་འཛུགས་མཁན་གཞི་རྒྱ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད་འདུག། དམིགས་བསལ་གྱི་འཚོ་བའི་གི་ཨན་སྐྱེ་གི་དེ་གས་མི་དུས་ཙམ་པ་ད་མ་སུ་རི་གི་ཁྱིམ་ཚང་ཁག་གི་ཨ་མ་ལགས་དེ་ཚོ་གི་པང་གདན་ཟེར་ཅིག་ད་ཐག་ཆོད་འདུག་ཟེར་ཅན་སྤྲད་ཀྱི་ཡོད་རེད་ཟེར་ཅན་ད་གང་ལྟར་འདུག་ཟེར་དེ་རེད། ད་དེ་དུས་ཙམ་པ་ཁ་ཅིག་གི་བལ་ལས་ཁྱེར་རེད། ཁ་ཅིག་གི་པང་གདན་ཐག་ཆོད་དེ་འདྲས་ང་རང་ཡིན་ནས་འདུག་ཟེར་ཅན་པང་གདན་ཐག་ཆོད་ལེན། ཁོང་ཕྱི་ལོ་1982ལོར་འབྲོང་ནས་ཐོག་མར་འབྱོར་སྐབས་པང་གདན་འཐག་ལས་བྱེད་ཤེས་ཀྱི་མེད་ཀྱང་། འཐག་དང་པང་གདན་འཐག་ལས་བྱེད་མཁན་ཚོ་ལ་མིག་དཔེ་བལྟས་ཏེ་ལག་ཤེས་སྦྱོང་ཡོད་པ་ལས་གཞན་ཁོང་ཚོ་ལ་ལག་ཤེས་སློང་མཁན་དམིགས་བསལ་བ་སུ་ཡང་མེད་པ་རེད་འདུག། པང་གདན་དང་དེ་འདྲའི་ཁ་ཁུ་ཅིག་བཏགས་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་ངའི་སྐྱེ་དམན་གྱིས་བལྟས་ཐག་གི་ཐོག་ལ་བལྟས་ཏེ་གཙུབ་གདན་འདྲ་པོ་དང་དེ་འདྲས་ཀྱི་བཏགས་མྱོང་གི་ཉམས་མྱོང་ཡག་པོ་འདུག་བ། འདི་ཁོ་སྤྱི་བཏང་གི་པང་གདན་དང་ཁོ་གཉིས་ཆེ་ཆུང་མ་གཏོགས་ལས་ཀ་གཅིག་པ་རེད་འདུག་བ། འདི་འདྲས་སོང་ཙང་ད་སྐྱེ་དམན་གྱིས་འདི་འདྲས་འདི་འདྲས་ཟེར་བལྟས་ཤེས་ཀྱི་ཡོད་རེད། འདི་ནས་མི་ལ་ཡ་ཕར་ཚུར་སྐད་ཆ་དྲི་གི་དྲི་གི་བྱས། མ་ཆ་དུ་ག་འདྲས་ཟེར་བྱེད་དགོས་རེད་ཟེར། འདུག་འདུག་ཟེར་བྱས་ད་ཅིག་དགེ་རྒན་གཏུག་བྱས་འདི་འདྲས་བྱེད་མཁན་ཡོད་མ་རེད་དེ། འདུག་འདུག་ཟེར་ནི་ད་པང་གདན་རུ་འཐག་ཤེས་ཡ་ད་འཐག་ལས་ཀྱི་ལས་ཀ་འདི་ད་སྦྱོང་བརྡར་རུ་འདུག་བྱས་བྱུང་བསྡད་རེད་ཟེར། ཁོང་གིས་ཕྱི་ལོ་1996ལོར་སྒེར་གྱི་བཟོ་གྲྭ་ཞིག་བཙུགས་ཡོད་པ་དང་། སྐབས་དེ་དུས་བོད་ནས་གསར་དུ་འབྱོར་མཁན་གཙོས་མི་གྲངས་100ལྷག་ཙམ་ཞིག་ལ་ལས་ཀ་སྤྲོད་ཐུབ་པ་སོགས་སོ་སོ་རང་ཉིད་ལ་ཁེ་བཟང་ཙམ་དུ་མ་ཟད། མི་མང་མང་པོ་ཞིག་ལ་འཚོ་བའི་དཀའ་ངལ་སེལ་ཐུབ་པའང་བྱུང་ཡོད་འདུག། པང་གདན་འཐག་ལས་བྱས་ནས་ལོ་ངོ་40མ་ཟིན་ཙམ་གྱི་ཉམས་མྱོང་ལས། པང་གདན་གྱི་རྒྱུ་ཆ་གདམ་གསེས་དང་རྟགས་དང་སྣེ་མོ་ཟིན་སྟངས་སོགས་གནད་འགག་ཆེ་ཤོས་རེད་འདུག་ཅེས་ཁོང་གིས་ངོ་སྤྲོད་གནང་གི་འདུག། ཐག་གི་ནང་ལ་གལ་ཆེ་ཤོས་འདྲ་པོ་དེ་ང་ཚོས་ཀྱི་ཐག་འཐག་མ་ཤེས་པ་ད་གལ་ཡོད་མ་རེད་དེ། གལ་ཆེ་ཤོས་དེ་རྟགས་དང་སྣེ་དེ་བཟོ་ཤེས་པ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དཔེར་ན། ཐག་འདྲ་པོ་ཅིག་ཡིན་པ་ན་པང་གདན་འདྲ་པོ་ཅིག་ཡིན་ན་འདིའི་ནང་ལ་རྒྱུ་ཡི་གྲངས་ཀ་བརྩིས་པ་ཡིན་ན་རྒྱུ་དེ་འདི་ཡོད་རེད་ལ། 380ཡོད་རེད། 380། 380གི་ནང་ལ་ཡ་སྐུད་པ་བཞི་བཞི་བརྩིས་པ་ཡིན་པ་རྒྱུ་2000ད་དེ་ཚོ་འགྲོ་གི་འདུག་ལ། དཔེར་ན་ཁོའི་འགྲོ་སྟངས་རབ་ཆ་བཞག་པ་ན་འོ་དེ་འདྲས་སུ་བྱས་བྱས་ནས་ད་ག་འདྲས་ཐག་གི་དང་པོ་ཐག་སྟངས་རབ་དེ་དེ་རེད། ད་ག་ནང་བཞིན་གྱི་ཐག་འདྲེན་ཡས་ཀྱི་འདྲེན་སྟངས་ཤེས་པ་དགོས་རེད། དེའི་ནང་བཞིན་གྱི་ཐག་མདུད་པ་བརྒྱབ་དུས་ཙམ་པ་ཁོ་མདུད་པ་གཞན་དང་འདྲ་གི་མ། ཐག་མདུད་ཟེར་བྱས་ཡང་ཁོ་རང་ཁག་ཁག་བྱས་རེད། མདུད་པ་ཁག་ཁག་བྱས་རེད། འདི་ནི་བཟོ་སྐྲུན་བྱས་པའི་པང་གདན་ཕལ་ཆེ་བའི་རྒྱུ་ཆ་པན་ཇབ་ལུ་དྷི་ཡ་ན་དང་ལྡི་ལི་སོགས་ནས་མཁོ་སྒྲུབ་བྱེད་ཀྱི་ཡོད་པ་དང་། བཟོས་ཟིན་པ་རྣམས་ཕྱིར་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་ཁག་དང་། དེ་བཞིན་བོད་ནང་དུའང་ཕྱིར་ཚོང་བྱེད་ཀྱི་ཡོད་པ་རེད་འདུག། སྤྱིར་བཏང་གཞིས་སྒར་འདི་ཡི་པང་གདན་གྱི་བཟོ་ལྟ་དང་རྒྱུ་ཆ་དེ་འགྱུར་བ་གང་ཡང་ཕྱིན་མེད་ཀྱང་། དེང་གི་དུས་སུ་མི་མང་མང་ཆེ་བས་ངལ་ལས་བྱེད་ཐུབ་ཀྱི་མེད་པར་བརྟེན། མི་ཡི་ངལ་རྩོལ་བརྟེན་མི་དགོས་པར་འཕྲུལ་ཆས་ཀྱི་པང་གདན་འཐག་ལས་བྱེད་ཀྱི་ཡོད་པ་རེད་འདུག། གཞིས་མི་འཆི་མེད་ལགས་ནས་ཀྱང་དཔལ་འབྱོར་གྱི་མཐུན་རྐྱེན་དང་ལྷག་པར་དུ་ལོ་ནའི་བབ་ཀྱིས་པང་གདན་འཐག་ལས་ཀྱི་ལས་ཀ་བྱེད་ཀྱི་མེད་ཀྱང་། ལས་མི་རྒྱ་གར་བ་གླས་ཏེ་འཕྲུལ་ཆས་ལྔ་ཙམ་གྱིས་ཉི་མ་ལྟར་ཆགས་པང་གདན་འཐག་ལས་བྱེད་ཀྱི་ཡོད་པ་རེད། སྤྱིར་བཏང་ལག་འཐག་དང་འཕྲུལ་འཐག་གཉིས་ཀྱི་དབར་ཚགས་དམ་ལྷོད་སོགས་སྤུས་ཚད་ཐད་ལ་ཁྱད་པར་གང་ཡང་མེད་པ་རེད་འདུག། པང་གདན་ནི་སྔ་མོར་པང་ཁེབས་ཀྱི་དོད་ཡིན་ཀྱང་ཕྱིས་སུ་རིམ་གྱིས་ལས་སྣོན་གྱིས་བུད་མེད་རྣམས་ཀྱི་རྒྱན་གོས་ཤིག་ལ་གྱུར་པ་རེད། དེ་ཡང་བོད་ས་སྟོད་སྨད་བར་གསུམ་སོ་སོར་པང་གདན་སྤྱོད་སྒོ་མང་ཉུང་དང་། དེ་བཞིན་པང་གདན་འཆིང་སྟངས། པང་གདན་གྱི་བཟོ་ལྟ་དང་ཚོན་ཁྲ་སྒྲིག་སྟངས་བཅས་ལ་མི་འདྲ་བ་མང་པོ་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།